ཆོས་སྐུའི་ངོ་བོ་ལ་བྱང་ཆུབ་དགོས་རེད་དེ། ཆོས་སྐུའི་ངོ་བོ་ལ་སངས་རྒྱས་བྱང་ཆུབ་ནས་སེམས་ཆོས་སྐུ་ལ་འཕོ་ཚར་བ་ཡིན་པའི་རྒྱུ་མཚན་གྱིས་ཁོ་ནི་རབ་ཆོས་སྐུ་འཕོ་བ་རེད་བསྡད་ཡོད་རེད་དེ། འཕོ་བ་ཆེན་པོ་མ་རེད། གང་ཡིན་ཟེར་ན། ལུས་དེ་ལོངས་སྐུ་ལ་བཞེངས་ཐུབ་ཡོད་མ་རེད་ད་རུང་། ལུས་དེ་ད་ག་རེ་འགྲོ་གི་རེད་ཟེར་ན། འདི་ཐོག་ནས་ལུས་དེ་འོད་ལུས་སུ་ཡལ་བ་ཡོད་རེད། འོ་དེ་ནས་ག་རེ་ཟེར་གི། འཇའ་ལུས་སུ་ཡལ་བ་ཡོད་རེད། དེ་རྣམ་པ་གཉིས་འདྲ་ཅིག་བཞག་དགོས་རེད། ད་དེ་གི་འོད་ལུས་སུ་ཡལ་ཟེར་དུས་ལུས་དེ་ད་ནི་རྩ་ནས་ད་ལྷག་མ་རོ་བཞག་རྒྱུ་ཡོད་མ་རེད་གོ། ལྷག་མ་རོ་བཞག་རྒྱུ་རྩ་ནས་ཡོད་མ་རེད། རོ་རེད་ནི་ལྷག་མ་རྩ་ནས་ལྷག་རྒྱུ་ཅན་གྱི་རོ་འདྲ་བོ་དང་རྩ་ནས་མེད་རེད། སྐྲ་དང་སེན་མོ་དེ་འདྲ་ཡང་ལྷག་རྒྱུ་མེད་རེད་གོ། སྐྲ་དང་སེན་མོ་ཙམ་ཡང་མེད་མི་ཅིག་མེད་མི་རེད་ལ། ལྷག་ཏུ་ཆོས་ཉིད་སྟོང་པ་ཉིད་ཀྱི་ཆོས་ཉིད་ཟད་ས་ལ་ད་འཁྱོག་འགྲོ་དུས་གང་ན། དེ་ནས་ཡང་ཆོས་ཅན་གྱི་སྣང་བ་ཐམས་ཅད་ཆོས་ཉིད་ཀྱི་ཀློང་དུ་ཟད་ནས་གཞན་དུ་ཕུང་ཁུངས་གྲུབ་པ་རིག་འཛིན་དགའ་རབ་རྡོ་རྗེ་ལྟ་བུ་འབྱུང་བར་ཤོག་ཟེར་བ་ལྟ་བུ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་སྨོན་ལམ་བཏབ་བསྡད་པ་ནང་བཞིན་ཅན་གྱི་ཡིན་དུས། ད་ཆོས་ཅན་གྱི་སྣང་བ་ཆོས་ཉིད་ཀྱི་ཀློང་དུ་ཟད་ནས། ད་ཆོས་ཟད་དབྱིངས་དུ་བློ་ཟད་རྒྱུན་མི་འཆད་གསུངས་ནས་ཀློང་ཆེན་རབ་འབྱམས་པས་གསུངས་པ་ལྟ་བུ་དེ་འདྲ་ཅིག་ཡིན་དུས། ཚང་མ་ཐམས་ཅད་རྩ་མེད་གཏན་མེད་རེད་འགྲོ་རྒྱུ་ཅིག་དེ་རེད། གཏན་མེད་རི་སྟོང་འདྲ་བོ་དེ་འོད་དུ་ཡལ་འགྲོ་རྒྱུ་ཅིག་དང་། འཇའ་ལ་དེངས་འགྲོ་རྒྱུ་ཅིག་རྣམ་པ་གཉིས་ཡོད་རེད། འོད་དུ་ཡལ་ཟེར་མཁན་འདྲ་བོ་དེ་ག་རེ་རེད་ཟེར་ན། ད་ཤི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 ་སྲིད་ལ་ལྟོས་དགོས་རོགས་གི། དེ་དུས་སྲིད་པ་གསུམ་གི་འཆི་སྲིད་ནི་ལྟོས་ཡོང་རེད། ད་འཆི་ཤི་བྱས་ནས་ད་དེ་རེད་བླ་མ་འདས་གི་འདུག་ཟེར་བའི་གི་འདས་འོང་དུས། དེ་ནས་འདས་ནས་ཅིག་གར་ང་རང་ཚོ་འདྲ་ན་ད་སྲོག་ཟས་བརྒྱད་ཟེར་འདྲ་པོ་འཇིག་རྟེན་ཐ་མལ་པ་རེད། སངས་རྒྱས་དེ་ཚོ་ལ་སྲོག་གི་འཕོ་བའི་གི་ཟས་གཟུགས་སྡུག་བསྔལ་ཡོད་མ་རེད་གོ། ཡིན་ན་ཡང་འཆི་སྲིད་ཀྱི་དུས་ཚོད་དེ་ལ་ད་འཆི་བའི་གི་དུས་ལ་བབ་རེད། འཆི་སྟངས་དེ་འཆི་འོང་དུས་དེ་རང་གི་ཅིག་གར་ཟེར་གི་རེད། ལུས་པོ་ལ། སེན་མོ་དང་རྐང་པའི་སེན་མོ་དང་ལག་པའི་གི་སེན་མོ་དེ་ཚོ་ཐམས་ཅད་ལ་དང་པོ་འོད་ཟེར་འཁྲིགས་ནས། འོད་ཟེར་འགུལ་འཁྲིགས་སུ་བྱུང་དགོས་པ་དེ་ཚོ་ཐམས་ཅད་རྐྱེན་བྱས་ནས། དེ་ནས་ཕུང་པོ་ཐམས་ཅད་ཕར་མིག་གིས་ལྟ་འདུག་དུས་ཆ་ཚང་འོད་དུ་ཞུ། འོད་དེ་ཇེ་ཆུང་ཆུང་ཇེ་ཆུང་ཆུང་ཇེ་ཆུང་ཆུང་རེད་འདྲ་དུས། འོད་དེ་ཡལ་ཚར་དུས་སྟོང་པ་ཉིད་ཀྱི་ཀློང་ལ་ཡལ་ཚར་དུས་ཙམ་ནས་རོ་སེན་རྩ་ནས་སྐྲ་སེན་མོ་ཙམ་ཡང་ལྷག་རྒྱུ་ཡོད་མ་རེད། ཚང་མ་རྩ་མེད་ཀྱི་གཏན་མེད་རེད། ལུས་ཚར་རེད། ཡལ་འགྲོ་གི་རེད། དེ་ལ་འོད་དུ་འོད་ལུས་ཡལ་ཟེར་གི་རེད། འོད་དུ་དེངས་ཟེར་གི་རེད། ཡིན་ན་ཡང་དེ་འོད་དུ་དེངས་ཟེར་རྒྱུ་དེ་ད་གིན་གྱི་ཤ་རོག་གདོས་བཅས་ཀྱི་ཕུང་པོ་དེ་ལོངས་སྐུ་སྦྱར་བ་བྱས་ནས་ལོངས་སྐུ་ཅན་དུ་ཡར་ཕེབས་ཡོད་རེད་ཟེར། དེ་ཡང་ཕེབས་ཡོད་མ་རེད། དེ་ཕེབས་སོང་ན་འཇའ་ལུས་འཕོ་བ་ཆེན་པོ་རེད་འགྲོ་རེད་བ། ལུས་ལོངས་སྐུ་ཡིན་པའི་གི་ཁྱད་ཆོས་སོང་ཚང་འོང་དུས་དེ་ནི་འཕོ་ཆེན་རེད་འགྲོ་རེད། དེ་ཡང་རེད་ཡོད་མ་རེད། ལུས་ཆོས་ཟད་ཀྱི་ཀློང་དུ་བློ་ཟད་རྒྱུན་མི་འཆད་གསུངས་པ་ནང་བཞིན་བྱས་ནས་དེ་ག་རེ་ཟེར་དགོས་རེད། ཆོས་ཉིད་ཟད་སར་འཁྱོལ་ཟེར་རྒྱུ་དེ་ཟད་ས་སྟོང་པའི་དབྱིངས་སུ་ལ་ད་ཕར་ཡལ་སོང་རྒྱུ་རེད། ཟག་བཅས་ཀྱི་རྒྱུ་སྡུག་བདེན་གྱི་ཕུང་པོ་དེ་ཟག་མེད་ཡེ་ཤེས་ཀྱིས་སྦྱངས་འགྲོ་དུས་དེའི་མིག་གིས་སྦྱངས་ཏེ་དེ་ནི་དབྱིངས་ལ་སྐྱེ་མེད་སྟོང་པའི་ངང་དུ་ལ་དེ་ནི་རྒྱས་ཐེབས་པ་ཟེར་རྒྱུ་དང་། དེ་ན་ཡལ་འགྲོ་རྒྱུ་ཅན་དེ་འོད་དུ་ཡལ་བ་ཟེར་དེ་རེད། འཇའ་ལུས་འོད་ལུས་སུ་ཡལ་བ་ཟེར་རྒྱུ་དེ། འཇའ་ལུས་སུ་ཡལ་བ་ཟེར་དེ་རེད། དེ་འོད་ལུས་སུ་ཡལ་བ་ཟེར་མཁན་དེ་ཡང་དཔེར་ན་བླ་མ་ཐམས་ཅད་འདས་འོང་དུས་ཁོང་རང་གི་སྒྲུབ་རྟེན་གྱི་མདུན་དུ་ཐང་ཀ་བྱིན་ཅན་ཡོད་ན་འདྲ། སྐུ་གསུང་ཐུགས་རྟེན་སྐུ་འདྲ་འདྲ་བོ་བྱིན་ཅན། མཆོད་རྟེན་འདྲ་བོ་བྱིན་ཅན་དེ་འདྲ་ཡོད་ན། དེ་སོགས་ཐམས་ཅད་ལ་དབང་བཞི་འདྲ་བོ་ཚུར་ལེན་འོང་དུས་དབང་བཞི་གི་འོད་ཟེར་འདྲ་བོ་དང་པོ་དེ་དེ་ནི་གཅིག་སྐུ་འདྲ་བྱིན་ཅན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་གནས་ལ་མར་འཕྲོས་འོད་ཕོག། འོད་དེ་བླ་མའི་གི་ཐུགས་ལ་ཕོག། དེའི་འོད་དེ་གི་རིམ་པ་བཞིན་དུ་ལུས་ལ་ཁྱབ་འགྲོ་དུས་དེ་འོད་ལུས་ཡང་སྐུ་ལུས་ཡོངས་སུ་རྫོགས་པ་འོད་དུ་གྱུར། མཐར་འོད་ཟེར་དེ་ཚུར་སྤྲོ་འོང་ས་གི་གནས། ཐང་ཀ་གི་གནས་ཡིན་ན་འདྲ། སྐུ་འདྲ་གི་གནས་ཡིན་ན་འདྲ། དེ་འདྲའི་རྟེན་བྱིན་ཅན་གྱི་དེ་ནི་ཐུགས་ཀ་ལ་སོགས་པ་ལ་ཕར་ཐིམ། ཕར་ཐིམ་ཚར་བའི་གི་སྣང་བ་འཆར་ཚར་དུས་ནི་དེ་ཤུལ་དུ་ལས་རོ་ཟེར་རྒྱུ་འདི་རེད་ཟེར་མཁན་སྣེ་གཅིག་ལྷག་རྒྱུ་ཡོད་མ་རེད་ཚང་མ། འོ་ད་དེ་འོད་དུ་ཐིམ་པ་འོད་ལུས་སུ་ཐིམ་པ་ཟེར་རྒྱུ་ཡོད་རེད། མདོར་ན་སྐུ་ལྷག་མ་རྩ་ནས་མེད་པ་ཐིམ་འགྲོ་རྒྱུ་ཅན་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་དེ་ལ་དེ་ནི་འཆི་སྲིད་ལ་ལྟོས་དགོས་ཀྱི་ཡོད་རེད། ད་ལྟ་སྐྱེ་སྲིད་འདི་ཐོག་ནས་འགྲོ་གི་ཡོད་མ་རེད། འཆི་བ་ལ་ལྟོས་དགོས་ཀྱི་ཡོད་རེད། དེ་ཡིན་དུས་དུས་ཚོད་དེ་ག་དུས་འགྲོ་གི་རེད་ཟེར་ན། དེ་འཆི་སྲིད་འགོ་བཙུགས་པ་ནས་བཟུང་སྟེ་འཆི་སྲིད་མཐའ་མ་ཚུན་ཆོད་ཀྱི་བར་དུ་དུས་ཚོད་འཆི་སྲིད་ཀྱི་སྟེང་དུ་ཟེར་འགྲོ་རེད། དང་པོ་སེམས་ཉིད་ཆོས་སྐུའི་ངོ་བོ་ལ་བྱང་ཆུབ་ཚར་ཡོད་པ་དེ་གི་བདག་རྐྱེན་བྱས་ནས་དུས་ཚོད་དེ་འཆི་སྲིད་མཐའ་མ་ཚུན་ཆོད་དུ། དེ་རང་གི་ལུས་དེ་འོད་དུ་ཡལ་བ་དང་། དེ་ནས་ཡང་ན་འཇའ་ལུས་དུ་ཡལ་བ་ཟེར་ནས་འཇའ་ལུས་དང་འོད་ལུས་གང་རུང་སུ་ཡལ་ནས་ལྷག་མེད་དུ་དེངས་སོང་རྒྱུ་ཅན་དེ་ལ་སྐུ་ལྷག་མ་ཏིལ་འབྲུ་ཙམ་ཡང་ལྷག་རྒྱུ་མེད་པ་དེངས་སོང་རྒྱུ་ཅན་དེ་ལ་དེ་འཇའ་ལུས་འཕོ་བ་འབྲིང་ཟེར་རྒྱུ་ཅན། འོ་དེ་རེད། འཇའ་ལུས་འཕོ་འབྲིང་རེད། དེ་ཡང་འཇའ་ལུས་འཕོ་འབྲིང་དེའོ་རང་ཉིད་འཕོ་ཚུལ་དེ་རང་ཉིད་རང་གི་འཕོ་བ་རང་རེད་མ་གཏོགས་བླ་མ་གཞན་གཅིག་གིས་ཧ་ཧོད་ཟེར་ནས་ལུས་འོད་ལུས་སུ་ཡལ་ཐབས་རྩ་བ་ཉིད་ནས་ཡོད་ནི་མ་རེད། དེ་རང་གིས་རང་ལ་འཕོ་བ་རང་རེད། འཕོ་ཚུལ་རང་ཉིད་རང་གིས་འཕོ་དགོས་ཀྱི་རེད་ཟེར་རྒྱུ། རང་གི་མན་ངག་ཉམས་མྱོང་ཉམས་ལེན་བྱས་པ་ལ་བརྟེན་ནས་འཕོ་དགོས་ཀྱི་ཅིག་འོ་དེ་འཕོ་ཚུལ་དེ་རང་རེད། རང་གི་འཕོ་བ་རང་རེད། དེ་ར་ཆོས་སྐུ་འཕོ་བ་འབྲིང་རེད། རབ་ཆོས་སྐུ་འཕོ་བ་དེ་ནི་འཕོ་ཆུང་ཟེར་རྒྱུ་ཅིག་ཡོད་རེད། འཕོ་ཆུང་ཟེར་མཁན་དེའང་ཡང་སེམས་ཉིད་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཟིན་པས་ཁྱབ་རེད། དེ་མེད་ན་ཆོས་སྐུ་འཕོ་བ་ཡང་མ་རེད་བ། དེ་ར་རེད། དེ་ཡིན་ན། འཕོ་བའི་དུས་དེ་ཡང་དེ་འཆི་སྲིད་ཀྱི་དུས་དེ་ལ་དགག་དགོས་པ་གཅིག་པ་རེད། འཆི་འགོ་བཙུགས་ཚར་འཆི་ཡག་མ་བསགས་པའི་གི་བར་གྱི་འཆི་སྲིད་མཐའ་མ་ཚུན་ཆོད་ཀྱི་དུས་ཚོད་དེ་ལ། དེ་ནས་ལུས་དེ་ག་རེ་འཕོ་དགོས་ཡོད་རེད་ཟེར་ན། ལུས་དེ་རྡུལ་ཕྲན་དུ་བསྟིམ་པ་དང་། ད་རྡུལ་དུ་བསྟིམ་པ་ཟེར་བ་སོགས་ཀྱི་མིང་བཏགས་ཀྱི་ཡོད་རེད། ད་དེ་རྡུལ་དུ་བསྟིམ་ཚུལ་དེ་ལ་འདྲ་མི་འདྲ་མང་པོ་ཅིག་འདུག་དཔེར་ན་ཉག་ལ་བྱང་ཆུབ་རྡོ་རྗེ་གི་སྲས་མོ་ཨ་སྟག་ལྷ་མོ་དེ་སོགས་དང་འདྲ་འདྲ་བོ་འདི་བསམ་བློ་གཏོང་དགོས་པ་ཡིན་ན་ནི། དེ་ཚོར་བས་ཟིན་པའི་གི་ཤ་ཁྲག་གདོས་བཅས་ཕུང་པོ་ཚང་མ་རྩ་མེད་ལྷག་མེད་རེད་ནས་མེད་སོང་རེད། ཡིན་ན་ཚོར་བས་མ་ཟིན་པའི་གི་སྐྲ་དང་དེ་རྐང་ལག་གི་སེན་མོ་དེ་སོགས་ཐམས་ཅད་ལྷག་བསྡད་ཡོད་རེད་བ། སྐྲ་སེན་ཙམ་ཤུལ་དུ་ལྷག་བསྡད་པ་དེ་སོགས་ཐམས་ཅད་དེ་ཡང་འཇའ་ལུས་འཕོ་བ་ཆུང་ངུ་གི་འཕོ་ཆུང་གི་ནང་ལ་བསྡུ་བསྡད་ཡོད་རེད། འཕོ་ཆེན་མ་རེད། འཕོ་འབྲིང་ཡང་མ་རེད། ཁོ་རྩ་མེད་ལྷག་མེད་རེད་བསྟན་ཡོད་མ་རེད་བ། ལྷག་མ་ལྷག་བསྡད་ཡོད་རེད། ག་རེ་ལྷག་བསྡད་རེད། སྐྲ་དང་སེན་མོ་དེ་སོགས་ད་རུང་ཤུལ་དུ་ལྷག་བསྡད་ཡོད་རེད། འོ་དེ་རེད། དེ་ལ་ནང་གསེས་སུ་དབྱེ་ན་དེ་ནི་རྡུལ་དུ་བསྟིམ་ཟེར་དུས་ཡང་། དེ་ལ་རྡུལ་དུ་བསྟིམ་ཟེར་ནས་རྡུལ་ཕྲན་གྱི་ལྷག་མ་དཔེར་ན་སྐྲ་དང་སེན་མོ་ཐམས་ཅད་རྡུལ་ལྷག་མ་ལྷག་བསྡད་འདུག་ཟེར་བའི་སྐད་ཆ་རེད། ཆུང་ཆུང་ལྷག་འདུག་ཟེར་བའི་སྐད་ཆ་རེད། དེ་རྡུལ་དུ་བསྟིམ་ཟེར་རེད། རྡུལ་ཕྲན་དུ་བསྟིམ་ཚུལ་དེ་ལ་འདྲ་མི་འདྲ་མང་པོ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་དེ་སོགས་ཐམས་ཅད་རྡུལ་དུ་བསྟིམ་པ་རེད། འཇའ་ལུས་འཕོ་བ་ཆུང་ངུ་རེད། འཕོ་ཆུང་རེད། རྡུལ་དུ་བསྟིམ་པ་ཡིན་པའི་རྒྱུ་མཚན་ཁོང་གིས་དེ་ལོ་རྒྱུས་རྣམ་ཐར་དེ་སོགས་ཐམས་ཅད་ནང་ལ་དེ་ནི་སྐུ་ལུས་དེ་འདས་ཚར་བའི་གི་རྗེས་སུ་སྐུ་ལུས་དེ། དེ་ནི་མཐོ་ཚད་གང་ཙམ་གྱི་རེད་སོང་རེད་ཟེར་ཏེ་མཐོ་གང་ཙམ་ལྷག་བསྡད་ཡོད་རེད་བ། སྐྲ་དང་སེན་མོ་གི་ཚད་ཀྱི་ཡོད་མ་རེད། སྐུ་ལུས་མཐོ་གང་ཙམ་གྱི་ལྷག་བསྡད་ཡོད་རེད། དེ་ནང་གི་ད་དེ་ལ་ཚད་བཟང་མི་ཤེས་པར་བླ་མ་ཐམས་ཅད་ཀྱིས་སྐུ་ཤ་རྒྱགས་པ་མི་ཆེན་པོ་དེ་འདྲའི་འདས་འོང་དུས་འདས་ཚར་བའི་རྗེས་སུ་དེ་ནི་སྐུ་གདུང་དེ་སོགས་ཐམས་ཅད་ནི་གཅིག་ཤ་སྒྲོ་གང་ཙམ་མ་གཏོགས་མེད་འགྲོ་མི་ཆེན། དེ་བཙོ་མ་གང་ཙམ་མ་གཏོགས་མི་འདུག་ཟེར་དེ་འདྲ། རིགས་ལྔ་ནང་རྩོད་དགོས་དུས་ནུབ་འཛུལ་བ་དེ་འདྲའི་ལྷག་གི་ཟེར། ད་དེ་ལ་ཆེ་ཤས་ཆུང་ཆུང་མང་པོ་ཅིག་བཤད་རྒྱུ་འདུག་བ། དེ་ནང་ཐམས་ཅད་ཚང་མ་འཇའ་ལུས་འཕོ་བ་ཆུང་ངུ་འཕོ་ཆུང་རེད་དེ་ཡོད་རེད། ལོ་རྡུལ་དུ་བསྟིམ་པ་ཟེར་འདུག་གི་ཡོད། དུས་ཚོད་དེ་འཆི་སྲིད་མཐའ་མ་གི་གནས་དེ་སོགས་ཐམས་ཅད་འཆི་བ་ལ་ལྟོས་དགོས་ཀྱི་ཡོད་རེད། འཆི་བ་ལ་མ་ལྟོས་ན་འཕོ་ཐུབ་མཁན་གྱི་འཕོ་ཆེན་མ་རེད། འཕོ་འབྲིང་དང་འཕོ་ཆུང་གཉིས་ཀ་དེ་འཆི་སྲིད་ལ་ལྟོས་དགོས་ཀྱི་ཡོད་རེད། དུས་ཚོད་དེ་འཆི་བའི་དུས་ཚོད་དེ་ལ་བརྟེན་ནས་དེ་ཤི་འོང་དུས་ཤི་ལུགས་འདྲ་པོ་དེ་དང་། དེ་ནི་ལྷག་མ་རོ་དེ་ཡག་དང་ཡག་ཚུལ་འདྲ་པོ་དེ་འདྲའི་རེད། རོ་སྐྲ་སེན་ཙམ་གྱི་ལྷག་མ་མ་གཏོགས་མེད་ཐུབ་རྒྱུ་དེ་ལ་འཕོ་འབྲིང་ག་རེ་ཟེར་གི་རེད། འཕོ་ཆུང་གཅིག་ཡང་ཤ་སྒྲོ་གང་རེ་ཙམ་མཐོ་གང་རེ་ཙམ་ལྷག་བསྡད་པ་དེ་སོགས་ཐམས་ཅད་འོང་དེ་འཇའ་ལུས་འཕོ་ཆུང་ཟེར་འདུག་རྒྱུ་ཅན་དེ་རེད། དེ་གི་འཇའ་ལུས་འཕོ་བ་ཆེན་པོ་ཟེར་རྒྱུ་གི་ཁྱད་ཆོས་གསུམ་ལྡན་གྱི་འཕོ་ཆེན་ཡིན་ཀྱང་འདྲ། འཕོ་འབྲིང་ཟེར་ནི་ལུས་རྡུལ་དུ་འོད་དུ་བསྟིམ་པ་དང་འཇའ་ལ་བསྟིམ་པ་དང་འཇའ་དུ་ཡལ་བ་དེ་གཉིས་པོ་གང་རུང་ངོས་ནས་ལྷག་མེད་བྱས་ནས་གཤེགས་སོང་གི་དེ་སོགས་ལྷག་མ་གཏན་ནས་མེད་དགོས་པ་དེ་གི་འཕོ་འབྲིང་། ལྷག་མ་སྐྲ་དང་སེན་མོ་ཚུན་ཆད་ནས་བཟུང་སྟེ་ཀྱེ་སྐུ་གདུང་ཆུང་ཆུང་རེ་བའི་གི་བར་གྱི་ལྷག་བསྡད་ཡོད་པ་ཐམས་ཅད་ལ་འཇའ་ལུས་འཕོ་བ། འཕོ་ཆུང་། དེ་གསུམ་ཀ་དེའང་དེ་འཕོ་ཚུལ་རང་ཉིད་རང་གི་འཕོ་བ་རེད་མ་གཏོགས་བླ་མ་གཞན་དག་ཅིག་གིས་ཧ་ཧོད་ཟེར་ནས་དེ་དེ་ན་སྤར་དགོས་ན་སྤོ་སྟངས་དེ་འདྲའི་རྩ་ནས་མི་སྲིད་པ་དེ་འདྲའི་འདྲའི་ཆགས་བསྡད་ཡོད་རེད། འོ་དེ་ངས་རྒྱ་ངོ་ཚུགས་དགོས་ནི་འདྲ་བོ་ད་ངོ་སྤྲོད་བྱེད་ཀྱི་གཅིག་དེ་རེད། ཡང་ད་ལྟ་འཇའ་ལུས་འཕོ་བ་བྱས་ད་རབ་ཆོས་སྐུ་འཕོ་བ་ཡིན་ན་ད་སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་དགོས་པའི་ཁྱབ་ཀྱི་རེད་བ། དེ་འཕོ་བ་ཡིན་ན་རང་ཉིད་རང་གི་འཕོ་བ་ཡིན་པའི་ཁྱབ་ཀྱི་རེད་ཟེར་ནས་དེ་ཁྱབ་ཀྱི་མ་རེད། ད་རྩ་ནས་ཁྱབ་ཀྱི་མ་རེད། བླ་མ་གཞན་གྱི་སྤར་ཚུལ་དེ་འདྲ་ཡོད་རེད། ཡིན་ན་དེ་རབ་ཆོས་སྐུ་འཕོ་བ་དེ་ཆུང་ངུ་གི་ནང་ལ་མར་བཞག་འགྲོ་རྒྱུར་མ་གཏོགས་ཆོས་པའི་གི་དེ་ནི་འཕོ་ཆེན་དང་འཕོ་འབྲིང་གནས་སོགས་ནི་རྩ་ནས་བཞག་རྒྱུ་ཡོད་མ་རེད་གོ། དཔེར་ན་དེ་ག་འདྲས་ཅིག་རེད་ཟེར་ན། ཤི་བོ་ཁོ་རང་ངོས་ལ་ད་ས་ལམ་གྱི་རྟོགས་པ་འདྲ་ཡོད་བསྡད་པ་ཡིན་ན་རབ་རེད། དཔེར་ན་མཐོང་ལམ་པའི་རྟོགས་པ་ཡོད་པའི་འཕགས་པ་ཅིག་དེ་རེད་འདས་འོང་དུས། ཁོ་རང་ཡང་རྟོགས་པ་མཐོན་པོ་ཐེག་ཆེན་མཐོང་ལམ་པའི་རྟོགས་པ་ཡོད་ཚད་ཀྱི་འཕགས་པ་ཡིན་པ་འདྲ་བོ་ཅན་གྱི། འཕོ་བ་སྤར་མཁན་དེ་བླ་མ་དེའོ་ས་བརྒྱད་པ་དགུ་པ་10་པ་ལ་སོགས་པའི་གི་དག་ས་ཐམས་ཅད་ཀྱི་དེ་ནི་རྟོགས་པ་ཚད་ལྡན་ཡོད་བསྡད་རྒྱུ། ཡང་ན་བླ་མ་སངས་རྒྱས་ཚར་རྒྱུ་ཅིག་གི་བླ་མ་ཅིག་དང་འཕྲད་ནས། དེ་གཉིས་ཀྱི་དད་པ་དམ་ཚིག་འགྱུར་བ་མེད་པ། རྒྱུ་རྐྱེན་བྱས་ནས་དེ་ནས་བླ་མས་འཕོ་བ་སྤར་བའི་སྟོབས་ཀྱིས། སྒོམ་སྤང་དཔེར་ན་མཐོང་ལམ་པའི་རྒྱུད་ལ་སྒོམ་སྤང་བཀོ་དགོས་ཤག་སྤོང་རྒྱུ་ལྷག་བསྡད་རེད་དེ། བཀོ་དགོས་ཤག་དེ་སྤོང་རྒྱུ་ཐམས་ཅད་ཡང་རང་གི་དད་པ་དམ་ཚིག་གི་རྟོགས་པ་དང་། བླ་མའི་གི་ཐུགས་རྗེ་གི་རྐྱེན་གཉིས་པོ་དེ་འཕྲད་སྟོབས་ཀྱིས་སྒོམ་སྤང་ཐམས་ཅད་ཡང་དེ་ནས་དུས་གཅིག་ཅར་དུ་བཅད་ནས། ད་ཤཱཀྱ་ཐུབ་པས་གསུངས་འདུག་བ། སྐད་ཅིག་གཅིག་གིས་ཞི་རགས་ཤིང་། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུངས་རྒྱུ་ཅིག་དེ་འདྲ་ཡིན་དུས་དེ་འདྲའི་རྒྱུ་རྐྱེན་འཕྲད་འགྲོ་དུས་སྒང་ལ་འཕོ་བ་སྤར་ཚར་དུས་སྒང་ལ་སྤར་བའི་གི་རྐྱེན་བྱས་ནས་ལམ་སང་ཅིག་དུས་ཚོད་ཡུན་རིང་པོ་མི་འདུག་པར་སྐད་ཅིག་སྐར་མ་ཁ་ཤས་ཀྱི་ནང་ནས་སྒོམ་སྤང་ཐམས་ཅད་ཟད་ནས་ཐུགས་སངས་རྒྱས་སུ་ངོ་བོ་ལ་འཕོ་འགྲོ་མཁན་དེ་འདྲ་ཡོད་སྲིད་ཀྱི་རེད་གོ། ཡོད་རེད། དེ་སོགས་ཐམས་ཅད་རབ་ཆོས་སྐུ་འཕོ་བ་རང་རེད། གང་ཡིན་ཟེར་ན་འཕོ་བ་སྤར་བ་གི་རྒྱུ་མཚན་ལ་བརྟེན་ནས་སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་དགོས་རེད་བ། ཆོས་སྐུའི་ངོ་བོ་མངོན་དུ་བྱས་སོང་བ་རེད་བ། དེ་འདྲའི་ཡོད་རེད། དེ་ན་དེ་ཡོད་སྲིད་པ་ཙམ་གྱིས་རེད་མ་གཏོགས་ད་འདི་རེད་ཟེར་ནས་བཞག་དགོས་ན་ཧ་ལས་པའི་གི་དཀའ་མོ་དཀོན་སོང་འདྲ་པོ་དེ་འདྲ་རེད། དེ་ཡིན། རབ་ཆོས་སྐུ་འཕོ་བ་ཡིན་ན་རང་གི་འཕོ་བ་ཡིན་པས་ཁྱབ་ཟེར་དེ་ཁས་ལེན་རྒྱུ་རྩ་ནས་ཡོད་མ་རེད། གཞན་གྱིས་རྐྱེན་བྱས་ན་འཕོ་བ་དེ་འདྲ་ཡོད་རེད། ད་ད་གིན་གོང་ནས་དཔེ་ཅིག་བཞག་སོང་། མཐོང་ལམ་པ་དེ་སངས་རྒྱས་འཕགས་པ་ཅིག་གིས་འཕོ་དགོས་རྒྱུ་འདྲ་བོ། དེ་མེད་ན་ཡང་དེ་སྦྱོར་ལམ་གྱི་རྟོགས་པ་ཅི་རིགས་ཡོད་དགོས་པ་དེ་འདྲའི་གི་ཤི་བོ་ཅིག་ཤི་འོང་དུས་ཡང་བྱང་སེམས་འཕགས་པ་མཐོང་སྒོམ་ལམ་ཡ་མཐོ་ས་ལ་གནས་བཞག་པའི་གི་འཕགས་པ་དེ་འདྲའི་དུ་ཡང་སངས་རྒྱས་དངོས་སུ་འཕྲད་ནས་དེའི་འཕོ་བ་སྤར་བ་དང་བྱང་ཆུབ་བྱས་པ་དང་གནས་འདྲེན་བྱས་པའི་རྐྱེན་གྱིས་དེ་ལམ་སང་ཅིག་སེམས་ཉིད་ཆོས་སྐུ་མངོན་དུ་བྱས་འགྲོ་རྒྱུ་ལ་སོགས་པ་དེ་འདྲའི་ཡོད་རེད། དེ་སོགས་ཐམས་ཅད་ཡང་དེ་ཡ་ཆོས་ལོངས་སྤྲུལ་གསུམ་གྱི་འཕོ་བ་གསུམ་གྱི་ནང་ནས་དེ་རབ་ཆོས་སྐུ་འཕོ་བ་རེད་བསྡད་ཡོད་རེད། དེ་སོགས་ཐམས་ཅད་གཞན་པ་གཞན་གྱིས་འཕོས་སོང་རྒྱུ་རེད་མ་གཏོགས་རང་ཉིད་རང་གིས་འཕོ་དགོས་རྒྱུ་མ་རེད་གོ། བླ་མ་གཞན་གཅིག་གིས་འཕོ་བ་སྤར་ནས་ཡར་ཐུབ་པ་སངས་རྒྱས་སོང་རྒྱུ་འོ་དེ་སོགས་རེད། དེ་སོགས་དགོས་རྒྱུ་ཅིག་དེ་འདྲའི་ཡོད་རེད། དེ་ཡང་དེ་རབ་ཆོས་སྐུ་འཕོ་བ་གི་ནང་ལ་ཡོད་རེད། དེ་འཕོ་བ་དེ་ལ་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་གི་ནང་ནས་དེ་འཕོ་ཆུང་རང་བཞག་འདོད་རྒྱུ་ཅིག་རེད། ད་འཇའ་ལུས་འཕོ་ཆུང་དེ་དག་ཐམས་ཅད་ལ་ནང་གསེས་སུ་མང་པོ་ཅིག་འདུག་དེ་འདྲ་ཞིག་གི་སེམས་ཆོས་སྐུ་ལ་འཕོ་བ་དང་གཅིག་པ་རེད། དེ་འདྲ་དུས་དེ་ག་རེ་ཟེར་གི་རེད། བར་སྲིད་སོགས་ལ་མ་ལྟོས་པ་དེ་ནི་འཆི་སྲིད་ཀྱི་དུས་སུ་ཡར་འཕོས་དགོས་པ་ཡིན་པ་འདྲ་འདྲ་རེད། དེ་འདུག་དེ་ཡིན་ན་ཡང་ཁ་ཤས་དེ་སྐུ་དེ་ལོངས་སྐུ་ངོ་བོ་ལམ་སང་བཞེངས་སུ་རེད་འདུག་ཁ་ཤས་ནི་འོད་དང་འཇའ་དང་གང་རུང་ལ་ཡལ་ནས་དེ་ནི་ཆོས་ཉིད་ཟད་སར་འཁྱོལ་སོང་རྒྱུ་རང་རེད་གསུངས་འདུག་ཁ་ཤས་དེ་ནི་དེ་རོ་གི་ལྷག་མ་སྐྲ་དང་སེན་མོ་ལ་སོགས་པ་དང་། ཁ་ཤས་ནི་གཟུགས་པོ་དེ་ག་རང་ལུས་བསྡད་མཁན་ཅིག་ཡིན་ན་ཡང་གཞན་གྱི་འཕོ་བ་ལྟ་བུའི་སྟོབས་ཀྱི་སྒོ་ནས་སེམས་ཉིད་ཆོས་སྐུ་མངོན་དུ་བྱས་ཚར་སོང་རྒྱུ་འདྲ་བོ་དེ་འདྲའི་ཐམས་ཅད་འོང་གི་ཡོད་རེད་བ། ད་གིན་གོང་ནས་བཤད་མ་རག་པ་དེ་དེ་སོགས་ཐམས་ཅད་ཚང་མ་དེ་རབ་ཆོས་སྐུ་འཕོ་བ་ཟེར་ནས་དེ་ཡར་བསྡུ་དགོས་རེད། བསྡུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འཕོ་ས་ཞེས་པའི་ཡུལ་ཆོས་སྐུ་ངོ་བོ་ལ་འཕོ་ཚར་བ་དེ་ཡིན་པའི་རྒྱུ་མཚན་གྱིས་རབ་ཆོས་སྐུ་འཕོ་བ་ནང་ལ་བསྡུ་འགྲོ་རེད། དེ་ནང་གསེས་སུ་དབྱེ་ན་འཕོ་ཆེན་འཕོ་ཆུང་འཕོ་འབྲིང་རྣམ་པ་གསུམ་གྱི་ནང་ནས་འཕོ་ཆུང་གི་ནང་གསེས་ཅིག་རེད་བསྡད་ཡོད་རེད། ལྷག་མ་ཡག་ད་འོ་ཡ། ད་དེ་རིང་ང་ཚོ་དེ་ད་རབ་ཆོས་སྐུ་འཕོ་བ། དེ་ནས་ནང་ཚན་འཕོ་ཆེན་འཕོ་འབྲིང་འཕོ་ཆུང་ཟེར་རྒྱུ་དེ་གསུམ། དེ་འཕོ་བའི་གི་ཚུལ་རང་ཉིད་རང་གི་འཕོ་བ་དང་གཞན་གྱི་རྐྱེན་གྱིས་འཕོ་བ་རྣམ་པ་གཉིས། དེ་འདྲའི་གང་རུང་སྒོ་ནས་འཕོ་ཚུལ་ཟེར་བའི་གི་ངོ་སྤྲོད་དེ། ད་དེ་རིང་དེ་ན་རྒྱག་རྒྱུ་ཅིག་ཨེ་འདྲ་དེ་འདྲ་ཞིག་མ་གཏོགས་དུས་ཚོད་ནི་རྫོགས་སོང་། ད་བཤད་བྱ་རྫོགས་གི་མི་འདུག་དེ་ཁྱད་པར་མི་འདུག་དེ་རྗེས་མ་དེའི་རྗེས་སུ་ད་ང་རང་ཚོ་གི་དེ་རབ་ཆོས་སྐུ་འཕོ་བ་ངོ་སྤྲད་ཚར་དུས། དེའི་རྗེས་སུ་དེ་ནི་འབྲིང་ལོངས་སྐུ་གི་འཕོ་བ་ཟེར་རྒྱུ་དང་། ཐ་མ་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཟེར་རྒྱུ་དེ་སོགས་ཐམས་ཅད་ངོ་སྤྲོད་བྱས། དེ་རིམ་པ་བཞིན་དུ་མར་སློབ་སྦྱོང་ཅིག་བྱས་ན་ཅིག་བཤད་ནི་བཤད་མཁན་ཞིག་བཤད་དགོས་ཀྱི་ཆོད་ན་ཅི་ཤེས་བསམ་པ་འདྲ་པོ། ཉན་མཁན་ཉན་འདོད་མཁན་ཡོད་ན་ནི་འོ་ཉན་དགོས་ཀྱི་ཆོད་ཆེ་ན་ཅི་ཤེས་བསམ་པ། འོ་རེ་བ་དེ་འདྲའི་ཡིན། འོ་ཐུགས་རྗེ་ཆེ།